ཀབ་བེ་སེ་ཡིན། ཁ་ཚ་མི་ཆུང་། དེ་ཚོ་ཤེས་ཡ་ད་ང་ཚོ་སྐོར་ར་འགྲོ་དེ། བཀྲ་ཤིས་ལྷུན་པོ་སྐོར་ར་འགྲོ་དེ། ཨ་ནི་ད་ལྟ་བཀྲ་ཤིས་ལྷུན་པོ་གི་སྐོར་ར་ཉི་མ་ཡིན་ན་དུས་ཚོད་དེ་ཆུ་ཚོད་5་བར་དུ་རེད་དོ། ད་ད་ལྟ་ཆུ་ཚོད་6་དང་ཕྱེད་ཀ་བར་དུ་ལ་མར་འགྱངས་དོ། ཨ་ནི་ཡག་པོ་འདུག་ད་ད་ལྟ་ཡར་ཐོན་བྱས་ཆུ་ཚོད་6་དང་ཕྱེད་ཀ་བར་དུ་དུས་ཚོད་ཡོད་དུས་ལྷོད་ལྷོད་བྱས་ནས་སྐོར་ར་རྒྱག་དོ། ཞེ་པོ་ཆུ་ཚོད་2་པ་3་པ་དེ་བ་ལྟ་ར་སྐོར་ར་ཞེ་དྲག་རྒྱག་ཐུབ་མི་འདུག་གཅིག་གཉིས་སུ་ཞིག་ཡར་འགྲོ་གི་ཡོད་ར། ཉི་མ་ཚ་དྲགས་དོ་ཡ། ཁོ་འགྲོ་ར་མ་བྱེད་ཅིག་ཡོད། ད་ཆུ་ཚོད་5་པ་5་དང་ཕྱེད་ཀ་དེ་ལ་ནི་ཉི་མ་མར་ནུབ་འགྲོ་བྱེད་དུས་གནམ་བསིལ་པོ་བྱས་དཔེ་སྐྱིད་པོ་འདུག་ད་ད་ཆུ་ཚོད་6་དང་ཕྱེད་ཀ་བར་དུ་ཡོད་དུས་ལྷོད་ལྷོད་བྱས་ནས་སྐོར་ར་རྒྱག་འདུག་འགྲོ་དེ་ཨ་ནི་ཤི་ག་སོང་། ཨ་ནི་ཕྱོགས་འཛིན་ད་ལྟ་མོ་རོགས་པ་ནང་ལ་ཡི་གེ་ནང་ལས་མཉམ་དུ་བྲིས་ག་འགྲོ་སོང་། ཨ་ནི་མོ་སྐོར་ར་འགྲོ་ཡ་མེད་ལ་སོ། ཁོ་ཚོ་ནང་ལས་བྲིས་ལྷོད་ལྷོད་བྱས་བསྡད་ས། ཨ་ནི་ང་ཚོ་སྐོར་ར་ཅིག་འགྲོ་འདྲ་འོ་བསམ་སོང་ཞིག་དེ་བྱས་ཨ། ཁོ་ཚོ་དགའ་སྐྱོ་རུ་ཕྱི་ལོགས་འགྲོ་ཡ་ཡོད། སླེབས་སོང་། སླེབས་སོང་། བཀྲ་ཤིས་ལྷུན་པོ་དགོན་པ་སླེབས་སོང་། ཁ་པར་འདི་ནང་ལ་བཞག་པ་རེད། ཁ་པར་འཁྱེར་མེད་རེད། ཁ་པར་སྦག་སྦག་བ་ལ་བཞག་པ་རེད། ཨའོ་ཨ་མ། ཨའོ། ཨའོ། ཟེར་ཟེར་བ་རིའུ་ན་རི་མ། ཨོ་ད་ནག་ཁུང་ཆགས། ཆུ་ཚོད་6་དང་ཕྱེད་ཀ་ཟིན་སོང་ད། ཁོ་འགྲོ་ད། དེ་ཤོད་ད་མ་བསྟན་ད། དེ་ཤོད་ད་དེ་སོ་རེ་ཁྱོད་ཚོ་ལ་ང་ཚོ་ཐ་མ་རེད་དོ་སྐོར་ར་ལ། སྐོར་ར་མང་པོ་རྒྱག་ཡིན་པས། སྐོར་ར་མང་པོ་རྒྱག་ཡིན་པས། ད་ང་ཚོ་འགྲོ་ད་བུམ་བུམ་བཏང་འགྲོ། མི་ཚང་མ་ནང་ལོག་ཚར་སོང་། ད་ད་གི་དེ་ཨོ་ཊོ་ལས་རུ་ཊིན་དོ། ད་ཨོ་ཊོ་ཚང་མ་འགྲོ་ཚར་ཤག་ད་ང་ཚོ་ཐ་མ་རེད། ད་དེ་དེ་ཤོད་སྐོར་ར་མང་པོ་རྒྱག་རེད། དེ་ཚོ་ཅི་ཡང་། ཡ་ད་འགྲོ། ནང་ད་འགྲོ་འགྲོ། ད་བཀྲ་ཤིས་ལྷུན་པོ་སྒོ་རྒྱག་སོང་། ང་ཚོ་ཐ་མ་རེད་ཤག་སྐོར་ར་རྒྱག་ཡིན། དེ་ཤོད་ཨ་ནི་ལས་རོགས་མ་ཤེས་ཡ། ཐ་མ་དེ་ལ་ཁོ་ཡ། ཀྱང་ཁི་ལེན་པ། འོ་དེ་ཨ་བཀྲ་ཤིས་ཀྱིས་སྐྱུར་རྩི་བཏགས་ས་ཡོད་ན་མེད་ན། ད་སྐྱུར་རྩི་ད་ལྟ་རང་བཀོག་སོང་ཡ། ད་ང་བཀོག་དུས་ཙམ་པ་ལ་རྒྱལ་རང་མ་ས་དེ་ལ་ར། སྐྱུར་རྩི་དཔེ་ཡག་པོ་སྐྱེས་འདུག་དེ་ལ་དེ། སྐྱུར་རྩི་ཡག་པོ་སྐྱེས་འདུག་ད་ར། ད་ད་སྐྱུར་རྩི་བཀོག་ར། འདི་ཤ་ཤ། ད་རིང་ང་ཚོ་བསྟན་ཆོས་ཨ་ག་རེ་ཟ་ཡ་རེད། སྐྱུར་རྩི་མོག་མོག་ཟ་ཡ་རེད། ང་བཀྲ་ཤིས་ད་སྐྱུར་རྩི་གཙང་མ་བཟོས་དེ་ཤ། དེ་ད་ལྟ་འདི་བཀོག་རྒྱུ་འདུག་ར། སྐྱུར་རྩི་མོག་མོག་བཟོས་འོ་ལ་ཟེར། སྐྱུར་རྩི་དང་ཤ་མཉམ་སྤྲད་ལ། སྐྱུར་རྩི་དང་ཤ་མཉམ་དུ་སྤྲད་ནས་མོག་མོག་བཟོས་རེད་ལ། སྐྱུར་རྩི་ད་ལྟ་གཙང་མ་བཟོས་བཞིན་པ་རེད། འདི་ཚང་མ་ད་ལྟ་དེ་ནས་དེ་ལ་སྐྱེ་རྒྱུ་རེད་ད། ང་འདི་ག་ལ་གོ་རེད། འདི་པི་ལན་ཊི་འདི་ལ་ཡོད་སྙིང་རྗེ་མཐོང་སོང་། སྦྱར་རྩི་དགའ་རྒྱུ་རེད་བསམ་སོང་ད་ར། ཁོ་རང་ཁོ་རང་དེ་སྦྱར་ནས་སྐྱེ་ཡོང་གི་ད། སྙིང་རྗེ་བྲལ། ཨེ་འདི་ད་དེ། སྦུག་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 འགྲོ་ཞིག་སྐྱེ་དེ་སྙིང་རྗེ། དེ་བ་དེ་ཚོན་ཁྲ་སྙིང་རྗེ་འདུག་ཨེ་སྙིང་རྗེ་ཤི། དེ་ཡ། དེ་ཆེ་དེ་རེད་ད། ཁ་ཚ་ང་སོ་བསྐྲུན་བསྡད་དེ་ཡོད་དོ་ར་དེ་ལ། ཐོབ་རྒྱག་འོབ་རྒྱག་མཐོང་སོང་ཡ། ཁྱེད་ཚ་འདི་ག་འདྲས་སྦྱར་རེད་ན་བསམ་སོང་། སྦྱར་རྩི་ག་རེ་རེད་བསམ་སོང་ར་ང་ནི། ཡོད་སྙིང་རྗེ་ཤི། ད་ང་ད་ལྟ་གྲོ་ཞིབ་བཟི་དེ་ད་ལྟ་བཟི་ས་འགྲོ་ཡོད། མོག་མོག་བཟོ་ཡ་གྲ་སྒྲིག་ཨ་ནི། ཁ་སང་དེ་ཨ་བཀྲ་ཤིས་ང་གཉིས་ཕ། སྐྱུར་རྩི་མོག་མོག་ཟ་ས་ཁྲིད་ས། ཨ་བཀྲ་ཤིས་སྐྱུར་རྩི་མོག་མོག་ཞིམ་པོ་ཡོད་ལ་ས། སྐྱུར་རྩི་མོག་མོག་ཟ་ངེས་ཡོད་དྲུག་ལ་ས། ཨ་བཀྲ་ཤིས་སྐྱུར་རྩི་མོག་མོག་རྫོགས་ས་ད་དེ་ཟ་ཁང་དེ་ལ། ཨ་ནི་འོན་ཏེ་ད་རིང་ནང་ལ་བཟོས་འོ་ལ་ས། སྐྱུར་རྩི་དང་ཤ་སྤྲད་རྒྱུ་ཞིག་ནས་སྐྱུར་རྩི་ནང་ལ་སྐྱེ་རྒྱུ་དེ་ཆ་ཚང་བཀོག་ས། འོན་ཏེ་བྱས། ཨ་ནི་ད་ཨ་མ་ང་ཚོ་ད་ལྟ་ད་ཁ་ས་ཚེས་31་ཉིན་མོ་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡས་ཀྱི་དུས་ཚོད་རེད། ཨ་ནི་ད་ཁ་སང་ནི་སླེབས་ར། ཕ་གི་སེ་ར་ལ་བསྡད་བསྡད་རེད། ཕ་གི་སླེབས་པ་ནས་བྱས་ནས་ཨ་མ་དང་ཨ་ཅེ་དཔའ་མོ་ཁོ་རང་གཉིས་མཉམ་དུ་བསྡད་དགོས་རེད། སེ་ར་ལ། ཨ་ནི་ཨ་མ་ཁོ་གཉིས་ད་སྐྱིད་པོ་བསྡད་ཤག་ཁ་སང་ང་ཚོ་ཐུག་ག་འགྲོ་ར་ཡ། ཨ་ནི་ཞོགས་པ་ཁོ་ཚོ་ཞོགས་ཀས་སྔ་པོ་ནས་སྐོར་ར་རྒྱག་འགྲོ་གི་འདུག་དཔེ་སྐྱིད་མདོག་འདུག་སེ་ར་འདི་ར། ད་རང་ཞོགས་ཀས་ཆུ་ཚོད་8་དང་ཕྱེད་ཀ་ལ་བི་ཌིའོ་ཀོལ་སླེབས་སོང་ད་ར། དེ་དུས་8་དང་ཕྱེད་ཀ་ལ་ར་སེ་ར་བྱས་སེ་ར་སྨད་ཚང་མ་སྐོར་ར་རྒྱག་ས་ཞིག་ར། ཕ་ཡི་ཤིང་ཏོག་བ་ལ་ཉལ་སོ་རྒྱག་བསྡད་དེ་ཡོད་ལ་སུ་ཡ། ང་ད་ལངས་རྒྱུར་ད། སྐྱིད་མདོག་ཁ་པོ་ཞིག་ར། ཕ་ཡི་སྐོར་ར་རྒྱག་ཨ་ནི། དེ་ནས་ཕ་འདིར་འགྲོ་གི་ཡོད་ལ་ས། རྣམ་གྲོལ་གླིང་དགོན་པ་ལ། རྣམ་གྲོལ་གླིང་དགོན་པ་སྐོར་ར་རྒྱག་འགྲོ། ཨ་ནི་ཕ་ཡི་ཁ་ལག་ཟ། ཨ་ནི་ཕར་ཚུར་ཆུ་ཚོད་2་པ་ནས་བཀྲ་ཤིས་ལྷུན་པོ་དགོན་པ་སྐོར་ར་རྒྱག་འགྲོ་བྱས་ནས་ཡ། ཨ་ནི་ཁོ་རང་གཉིས་དུས་ཚོད་ཏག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 ་འདུག་ཁོ་རང་ག་འགྲོ་ཡ་ཞིག་ནི་ད་དཔེ་ཁྱིམ་ད་ཧོ་དེ་དེ་ཤི། ཨ་ནི་ཨེ་འདི་མཐོང་ར་ང་ཚོ་དཔེ་དགའ་ཡ་བྱོས་ད་སྤུ་གུ་ཚོ་ཡ། སོ་སོ་ཨ་མ་ཨ་ནི་ཆི་ཁ་ལོར་ད་ལོ་ཆེན་པོ་རེད་ལ་ལོ་70་ཟིན་གོ་རེད། ཨ་ནི་ཁ་སོ་ད་གཞིས་ཆགས་ལ་བསྡད་དེ་ན་ནི་ཁ་རོག་ལ་ལས་ཀ་ཡོད་མ་རོག་ཡ། ཨ་ནི་དེ་ལ་ད་རྒྱལ་བ་རིན་པོ་ཆེ་ཕེབས་བསྡད་ཡོད་རེད། འདི་ག་ལ་ཨ་ནི་དགོན་པ་གདན་ས་ཆེན་པོ་ཨ་ནི་སེ་ར་དང་སེ་ར་བྱེས་དང་སེ་ར་སྨད་བྱས་བཀྲ་ཤིས་ལྷུན་པོ་བྱས་བྱས་ནས་ཡོད་རོག་ཨ། དེ་གའི་སྐོར་ར་རྒྱག་ཕྱག་མཆོད་པོ་བྱེད་བྱེད་རོག་ཨ་ནི་ད་དེ་བསོད་ནམས་བསགས་ཡ་གི་ད་དེ་རོག་སོ་སོ་ཡོད་ན་མེད་ན། དེ་ལ་ད་དུས་ཚོད་བཏང་བྱེད་རོག་ཨ་ནི་ང་ཚོ་སེམས་པ་དཔེ་སྐྱིད་པོ་རེད་ཤག་ཨ་ནི་ཨ་མ་མཚམས་མཚམས་ད་སེ་ར་བླ་སྤྱི་གི་མདུན་དེ་ལ་ཁོང་ཚོ་ཁ་སང་རྩོད་པ་རྩོད་བསྡད་དོ་ཡ་སྐུ་ཞབས་མང་པོ་ཅིག་ཨ་ནི་ཨ་མ་མཚམས་མཚམས་ཁོ་ཚོ་ཕ་མཚན་ན་ཆུ་ཚོད་6་པ་7་པ་ལ་ཨ་ནི་བི་ཌིའོ་རྒྱག་ནས་བསྐུར་ཡོང་གི་རེད་ཡ་ཨ་མ། ཁོ་ཚོ་ཟུར་ལ་སྐོར་ར་རྒྱབ་ཨ་ནི་དེ་ལ་དེ་བསྡད་ཀྱི་ཡོད་ས། ཁྱིམ་ད་ཧོ་དེ་དེ་ཤི། ངོ་འདི་མཐོང་ར་ཡ་སེམས་པ་དཔེ་སྐྱིད་པོ་འདུག་ཨ་ནི་ད་མི་སུ་ཡིན་ན་སོ་སོ་ག་རེ་རེད། ག་རེ་ཕ་མ་ཡིན་འདྲ་བྱེད་དེ་གི་མཐོང་ན་སུ་ཡིན་ན་དགའ་གི་རེད་བསམ་གི་འདུག་ར། ང་ཚོ་ཡིན་ནའི་འོ་དེ་བསམ་གི་འདུག་ཡ། ཨ་ནི་ཨ་མ་ད་རྒྱལ་བ་རིན་པོ་ཆེ་ད་ག་དེ་ལ་བེ་ལ་ཀུ་པི་ལ་ག་དུས་བར་དུ་བཞུགས་ན་ར། ཨ་ནི་ད་འདི་བར་དུ་ལ་ཨ་མ་དེ་དེ་ཡིན་ན་སེ་ང་ཚོ་ཡིན་ནའི་ཏག་ཏག་རེད་ལ་ཡིན་པ། དེ་ལ་དེ་དགོན་པ་སྐོར་ར་རྒྱབ་ཕྱག་མཆོད་པོ་བྱེད་བྱེད་ན་ར་ད་འདི་ལྷག་ཡོད་མ་ར་ཡ། འོ་དེ་འདྲ་རེད་ད། ཨ་ནི་ཨ་མ་ལ་རོགས་པ་ད་ལྟ་ཨ་ཅེ་དཔའ་མོ་ཡང་ཡོད་རེད། ཁོ་རང་གཉིས་གཅིག་གཅིག་ལ་རོགས་པ་བྱེད་ནས་ཡ། ཨ་ཅེ་དཔའ་མོ་རོགས་པ་ང་ཚོ་ཨ་མ་ཨ་མ་རོགས་པ་ཨ་ཅེ་དཔའ་མོ་བྱེད་ནས་ཁོ་རང་གཉིས་ཁོ་རང་གཉིས་བྱེད་ནས། ཚང་མ་སྐོར་ར་རྒྱག་འགྲོ་བྱེད་ནས་ཁྱིམ་ད་འོ་དེ་རེད་ཤག་ཡ། ད་ངའི་གྲོ་ཞིབ་དེ་བརྫིས་ཚར་སོང་། རྔུལ་ནག་བོར་ཐོན་སོང་ཡ། གྲོ་ཞིབ་ཡུན་རིང་པོ་བརྫིས་ཡོད་མ་ར། ནམ་རྒྱུན་ཁ་ལག་ཚང་མ་ཨ་ཏ་ཤི་བཟོས་ཡོད་ད། འོ་དེ། ཞོགས་ཀས་ཡ། ང་སྔ་པོ་ཞེ་དྲག་ལངས་མེད་ཨ། ཨ་ཏ་ཤི་སློབ་གྲྭར་འགྲོ་བ་ར་སྔ་པོ་མ་ལངས་ལ་ར། ཕ་ལེ་རྒྱབ་ཚང་མ་ཞིག་འགྲོ་རེད། ངས་ད་ཕལ་ཆེར་འགྲིག་ཟེར། སྒོར་སྒོར་ཡག་པོ་བཟོས་ཨ་དེ་ཤ། ད་ཨ་ལོ་རྒྱབ། ད་ཨ་ལོ་རྒྱབ་ཡང་སྒོར་སྒོར་བཟོས། ཞེ་པོ་སྦྱར་རྒྱུ་ཟླ་བ་ལ། ཨ་ལོ་རྒྱག་གི་མ་ཅན་སྦྱར་རྒྱུ་དེ་ཤ་གཅིག་རང་ལ་བྱས་མེད་ད། ཨེ་འདྲ་རྒྱག་བདེ་མོ་དེ་ཨ་ལོ། ཨེ་འདྲ་ཨ་ལོ་རྒྱག་དེ་ལ་རྒྱག་ལ་མེད་ད་ཕ་ཡ་རྒྱག་ལེ། མ་དེ། དཔེ་ཡག་པོ། དཔེ་ཡག་པོ། ཨ་མ་དེ་ད་སུ། ཟོས་ཟོས་ཆུ། གཞན་པ་དེ་བཞག་ས་མི་འདུག་ཚྭ་བླུགས་ས་ར་རེད་ཤེས། ཚྭ་བླུགས་ས་རེད་ཚྭ། ད་ཟོས། ཡ་ད་མོག་མོག་གྲ་སྒྲིག་བྱས་སོང་། ཞིམ་མདོག་ཏུ་མཐོང་གི་ཡོད་ས་མ་འདུག་ས་ར། ཉི་མ་ལ་ཚིག་ཤི། སན་བོན་ཆུ། ང་ཚོ་སི་པི། ཨིན་ཆ་ཡང་འདུག་ཨ་ཕུ་ཞིག་ལག་པ་ལེན་ཕུ་ཞིག་ཨ་ཕུ་ཞིག་ཕུ་ཞིག་ཕུ་ཞིག་ཨོ་ཡ། ཏིན་ཤ་ཟ་ལ། ཞིམ་པོ་དེ། ཆོག་ཚིག་ཞིམ་པོ་དེ། ཆོག་ཚིག་ཨ་ཅག་ལུང་ཟ་དེ་ཤི། ད་ཟ་ཏིན་ཤ་ཟ། ཕུ་ཕུ་ཞིག་ཨོ་ཡ། ནང་ང་ཅིག་ཅིག་རེད་བ། ཞིམ་པོ་དེ་ཏིན་ཤ། ཞིམ་པོ་འདུག་ན་དཔེ་ཡག་པོ་ལ་ད། དཔེ་ཡག་པོ་ལ་ད། དུས་ཚོད་མི་འདུག་ལ་ཤ་འོ་ར་སྒྲུང་ཟ་དེ་ཤ། ཚ་བོ་རེད་འོ་ཚ་བོ་ཕུ་ཆུར་ཕུ། ཕུ་ཆི། ཐག་རིང་པོར་ཕུ་ཆི་ན་གོ་རིང་པོར། ཕུ་ཆི། ཨོ་ཞིམ་པོ་ཟ། ཨེ་ཏེས་ཀོ། ཕུ་ཆིན་ས་ལ། ཨོ་ད་ང་ཚོ་ད་གིན་མོག་མོག་ཟ་ཨ་ནེ་ཅི་ཏི་ད་ཚང་མ་ཚར་སོང་ད་ཉལ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཚང་མ་ལོ་བཱའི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 ་ལ་བསྟན་ཆ། ད། Flying kiss to this. Flying kiss to this. སྤྲད་མེད། Flying kiss ག་འདྲ་འགྲོ། ཡ་ཨེ་འདྲ་བྱས་རེད་ཀྱོད། ད་ཉེ་ཁོ་ཆུ་རྩེད་མོ་རྩེ། ཚང་མ་ལོ་བཱའི་བཱའི། བཱའི་བཱའི།